ཡང་བསྐྱར། སྤྱི་ཚོགས་མེ་ལོང་ནང་གཅིག་གཟིགས་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཅེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཅེ། ཨོཾ་མ་ཎི་པདྨེ་ཧཱུྃ། རྨོ་ལགས་ཀྱིས་རང་གི་གདན་སྟེང་ཞོག་དང་ཟེར་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་བུ་ལག་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། རྨོ་ལགས་དེ་ལག་ཉན་གར་འདུག་ལག་རྟགས་ག་ལ་འདུས་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཡར་ལོངས། རང་ལོངས་ཆུང་ཆུང་རེད་པ། ཨོཾ་མ་ཎི་པདྨེ་ཧཱུྃ། ཡོ་ཡོ་ཡོ་ཡོ། རྨོ་ལགས་བསྡད་པས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཁྱོད་ཉལ་ཏེ་གར་ཤུད་དོ། ཁོ་མོ་ཊ་དམར་མོ་འདི་དང་བོག་མ་འདི་དང་དཀོན་མཆོག་གསུམ་སྒེའུ་ཁུང་ནང་ནས་གཡུག་བྱུང་ཨ། ཁྱོད་ལྟད་མོ་ལྟོས་ཨ་ཉེ། ཁྱོད་ཉལ་ཏེ་གར་དོ། ད་ཡིན་ན་དཔེ་བསགས་ཤག་གེགས་ཅིག་རེད། གེགས་ཅིག་རེད། དེ་འདྲའི་མིའི་ལག་པའི་ཟིན་ཐོ་ལ། ཐུ་ཨ། ཡ་དེ་དེ་དེ། ཁྱོད་ག་རེ་ཡིན་ན་ག་རེ་ཡིན་ན། ཡ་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 ཡ། ཡ། ཁྱོད་ག་རེ་ཡིན་ན་ག་རེ་ཡིན། ཡ་ཡ་ཡ། ཨོ་ཡ། མེད་པའི་ག་དེ་ང་རྐུབ་སྟེགས་སུ་ཉན་མི་ད། ད་དེ་ལེགས་ཏུ་ལྷག་སོང་ཨ། ནང་ལ་ཕར་ལོག་མེ་ཡུ་ག་ཆུ་ད་ད་རུ་རུ་ངོ་། ཨོ་ཐོ་ཆུ་ཆུ། ཨོ། ཁོ་ལྟད་མོ་ལྟོས་ཨ་ཉེ། བོག་མ་དེ་ཉེ་ཨང་གྲངས་ཧ་གོ་སོང་ཉེ། དཀོན་མཆོག་གསུམ་ཉི་མ་གཅིག་ང་ཐུག་རེད། མ་ཎི་པདྨེ། ཡ་ཡ། ཝེ། ངོ་ཚ་ན་མིག་དང་ཐོབ་མ་ལྟ། ཡོ། གལ་ཆེ་མ་རེད་ཨ། ག་རེ་སྟོན་གོ་རེད། མོ་ཊ་སི་ཅི་རེད། དེ་ཚོ་ད་ག་རབ་འདུག་ལ། གལ་ནི་མ་རེད་མོ་ལ། ཡ། ཨ་ཙི། ངའི་ལག་པ། ཨ་ཙི་དེ་ཉོ་ད། ལོ། ཡ་ངའི་ལག་པ། ཨོ་ཙི་ལ་ད་དེ་ག་རེད། ད་ཡིན་ན་གེགས་ཅིག་རེད། ང་བྱ་ཤ། ད་དེ་ག་ཅིག་རེད་ཨ་ལ། ཨ་ཙི་རྨོ་ལགས། རྨོ་ལགས་ཨ་ཙི། རྨོ་ལགས་ཀོ་ཅི། ཨ་ཙི་རྨོ་ལགས། རྨོ་ལགས་འདི་ངས་འདི་ཐབས་ཅིག་མ་རེད་ད་རྨོ་ལགས། ཡ། ག་རེ་ཟེར་བ་རེད། ཨ་ནི་ང་གེགས་ཅིག་རེད་བྱ་ན་ཨ་ནི་རང་ལ་མ་བྱིན་ང་རའི་ལས་ལ་ཡ་ཆེ་འུར་བས། ཨོ་ཙི་གསུང་སྟངས་ངན་པ་ལ་འདི་འདྲའི་ད་ལྟོས་ད་དེ་བུ། ཡ་ཅོ་ཉལ་གོ། ཨོ་ཙི་ད་ག་ར་བུ་ང་ནི་མ་བ་ད་ཡིན་ན། ད་དེ་དམ་འདུག་ཨ། གཟིགས་ད་རྨོ་ལགས། དེ་གཟིགས་ད། ཐེར་མ་ཨི་ཊ་ལི། རྙིང་མ་རྙིང་མ་རེད། དེ་འདྲ་མཐོང་ཡ་ཡོད་མ་རེད་ད། ཨོ་ད་ཨི་ཊ་ལི་ང་བཤད་མ་ཡོང་། ཨ་ནི་དེ་ཁོ་དེ་ངའི་ལག་པ་སུས་བྱུག་རེད། མ་གཞི་ནས་རང་རོ། ཚོད་མེད། རང་གེགས་ཅིག་རེད། དེ་ཆེས་བྱས་ག་ཅི་ག་ཨ་ནི། དེ་གེགས་ཅིག་རེད། དེ་ཆུ་བ་ནས་ཡར་ཡོང་རྒྱུ་རེད། ཡ་དེ་ཉོ་ད། ཨ་ཙི་དེ་ག་རེ་ཡིན་སོང་རེད་ཙི། ཅོ། ཕུ། མགྱོགས་མ་མ་ལ།